ད་འདི་རླུང་སེམས་དབྱེར་མེད་ཟེར་ཡ་དེ་སྤྱིར་བཏང་འགྲེལ་བཤད་རྒྱག་མ་དགོས་པ་བྱས། འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་མ་རེད། ད་ཡིན་ན་ཡང་འདི་ག་ནས་བྱུང་བ་རེད་ཟེར་གྱི་འདུག་གཞི་བཞག་ས་ཞིག་དགོས་ཀྱི་རེད་བ། དེ་གཞི་བཞག་ས་དེ་ད་དུང་དུས་རྒྱུན་ང་ཚོ་སྤྱིར་བཏང་གསོལ་ཁ་འདོན་པའི་སྐབས་སུ་ལྷ་མོའི་བསྟོད་པའི་ནང་ལ་ཡང་། ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་ཁམས། གསང་བ་རང་གི་སེམས་དང་དབྱེར་མེད་ཅིང་ཟེར་ཡ་དེ་ནས་ཡོང་གི་ཡོད་རེད། ཕྱི་ཡི། དེ་ནས་དུས་འཁོར་ལྟ་བུ་ལ་དཔྱད་པ་བྱས་པ་ཡིན་ན་དུས་ཀྱི་འཁོར་ལོའི་སྐབས་སུ་ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེའི་ལུས་ཟེར་ཡ་དེ་ནང་རྡོ་རྗེའི་ལུས་ཀྱི་ནང་ལོགས་ལ་དེ་ནས་འདི་རླུང་སེམས་དབྱེར་མེད་ཀྱི་ཉམས་ལེན་དེ་ཡོང་གི་ཡོད་རེད། ད་ལྟ་དེ་ཡོང་ས་ཀྱི་ཁུངས་གཏུགས་ཡ་དེ་རྒྱུད་ཀྱི་ནང་ལོགས་ལ་ཡ། རྒྱུད་དེ་བདེ་མཆོག་སམ་བྷོ་ཊི་ཟེར་མཁན་ཅིག་ཡོད་རེད། འཁོར་ལོ་བདེ་མཆོག་གི་རྒྱུད་སམ་བྷོ་ཊི་དེ་ནང་ལོགས་ལ་ཡ་ཡོད་རེད། རང་གི་ལུས་ལ་སངས་རྒྱས་གནས། གཞན་དུ་གང་ནའང་སངས་རྒྱས་མེད། མི་ཤེས་རྨོངས་པས་བསྒྲིབས་རྣམས་ཀྱིས། ལུས་ལས་གཞན་དུ་སངས་རྒྱས་འདོད་ཟེར་ཡ་ཅིག་ཤོ་ལོ་ཀ་གཅིག་བྱས། ད་མར་སྦྱོར་མཚམས་སྐབས་སུ་སླེབས་ཡོང་དུས་སམ་བྷོ་ཊི། བསྐྱེད་རིམ་སྐབས་སུ་སླེབས་ཡོང་དུས། དེ་ནས་ལུས་རྡོ་རྗེ་གི་ལུས་བསྐྱེད་སྟངས་སླེབས་ཡོང་བ་རེད། དེའི་སྐབས་སུ། རྟོག་པ་ཐམས་ཅད་རྣམ་སྤངས་པས། ཡེ་ཤེས་ཆེན་པོ་ལུས་ལ་གནས། དངོས་པོ་ཀུན་ལ་ཁྱབ་པ་པོ། ལུས་གནས་ལུས་ལས་མ་སྐྱེས་པའོ་ཟེར་ཡ་ཅིག་ད་དེ་ལུང་དེ། རི་བོ་དགེ་ལྡན་གྱི་ཕྱོགས་ནས་མང་པོ་དྲངས་ཀྱི་ཡོད་རེད། དེ་ནས་ད་བཀའ་བརྒྱུད་ཀྱི་ཕྱོགས་ནས་མར་ལུགས་ཀྱི་རྒྱུད་སྡེ་ཚང་མ་ནང་ལ་འདི་འགྲོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འདི་ཕ་རྒྱུད་མ་རྒྱུད་གཉིས་མེད་རྒྱུད་གསུམ་གྱི་ནང་ནས་མ་རྒྱུད་ཀྱི་ཉམས་ལེན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། རླུང་སེམས་དབྱེར་མེད་འདི། དེ་ནས་ད་གསང་བ་འདུས་པ་འདྲ་ཆ་བཞག་ན་ཕ་རྒྱུད་ནང་ལ་འགྲོ་གི་ཡོད་རེད། དེ་ནས་འཁོར་ལོ་བདེ་མཆོག་དེ་མ་རྒྱུད་ནང་ལ་ཡོང་གི་ཡོད་རེད། ད་ཡིན་ན་ཡང་གཉིས་མེད་ཀྱི་ཉམས་ལེན་བྱས་ཡོང་དུས། དེ་ནས་དབེན་གསུམ་གྱི་ཉམས་ལེན་ལ་ཡང་སྦྱར་ནས་ཡོང་དུས་གསང་བ་འདུས་པའི་ནང་ལ་ཡང་མཁས་པ་ལ་ལ་གིས་བཀྲལ་གྱི་ཡོད་རེད། ད་ཡིན་ན་དེ་བུ་སྟོན་ལ་སོགས་པས་འགྲིག་གི་མི་འདུག་ཟེར་ནས་དགག་པ་ཡང་ཡོད་རེད། སྔགས་ཀྱི་ད་དེ་ཚོ་ཟབ་པོ་སྐད་ཆ་རེད། གང་ལྟར་ཡང་གཙོ་བོ་དེ་མ་རྒྱུད་ཀྱི་གཞུང་གི་ནང་དེ་སྙིང་པོ་ལྟ་བུ་དེ་རླུང་སེམས་དབྱེར་མེད་ཐུག་བསྡད་ཡོད་རེད། དེ་ཤོ་ལོ་ཀ་དེ་འཕྲོས་ས་དེ་རླུང་སེམས་དབྱེར་མེད་ཟེར་ཡ་དེ་ཁོ་ད་ཉམས་ལེན་དེ་གི་མཚན་ཅིག་རེད་མ་གཏོགས་རླུང་སེམས་དབྱེར་མེད་ཟེར་ན་དམིགས་བསལ་རྡོག་རྡོག་ཅིག་གང་ཡང་ཡོད་མ་རེད་བ། ཡིན་ནའང་ད་རགས་པའི་རླུང་དང་ཕྲ་བའི་སེམས་གཉིས་པོ་དེ་གཅིག་ཏུ་སྦྱར་ཡོང་དུས་རྡོ་རྗེའི་ལུས་འགྲུབ་སྟངས་ཅིག་བཤད་ཀྱི་ཡོད་རེད། ད་སྡོམ་དེ་རེད། དེ་རེད། དེ་ཡོང་ས་དེ་ད་འཁོར་ལོ་བདེ་མཆོག་གི་བདེ་མཆོག་སམ་བྷོ་ཊིའི་རྒྱུད་དེ་རང་ཆགས་བསྡད་ཡོད་རེད། དེ་རེད་བ། རྟོག་པ་ཐམས་ཅད་རྣམ་སྤངས་པས་ཟེར་བཤད་ཡོང་དུས་འཇམ་དཔལ་མཚན་བརྗོད་ལ་ཡར་འགྲོ་དགོས་པ་རེད། ཁ་སང་སྔོན་མ་ལུང་དྲངས་ཏེ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པ་ཆེ་ཟེར་ཡ་ཚིག་དེ་ནས་ཡོང་གི་ཡོད་རེད། ད་དེ་ནས་མར་འཇམ་དཔལ་མཚན་བརྗོད་ནས་མར་སླེབས་ཡོང་དུས་སྐུ་རྡོ་རྗེ་འགྲུབ་དང་གསུང་རྡོ་རྗེ་འགྲུབ་དང་ཐུགས་རྡོ་རྗེ་འགྲུབ་དང་ད་འཇམ་དཔལ་མཚན་བརྗོད་ཁོ་རང་དེ་རེད་བ། གཞུང་ཁོ་རང་དེ་དཔེ་ཟབ་པོ་ཡོད་རེད། འཇམ་དཔལ་མཚན་བརྗོད་དེ་ཡང་དུས་འཁོར་ལ་སྦྱར་ནས་འགྲེལ་བཤད་གནང་མཁན་ཅིག་ཡོད་རེད། གསང་བ་འདུས་པ་ལ་སྦྱར་ནས་བཤད་སྟངས་ཅིག་ཡོད་རེད། ད་འཇམ་དཔལ་མཚན་བརྗོད་དེ་མཁས་པ་ཚད་ཐུབ་ཀྱི་མཁས་པ་ཐམས་ཅད་འགྲེལ་པ་བརྒྱབ་ཡོང་དུས་ཕ་རྒྱུད་ལ་སྦྱར་ནས་འགྲེལ་པ་རྒྱག་སྟངས་མ་རྒྱུད་ལ་འདྲ། འོ་དེ་བྱས་ཏེ། འགྲོ་ན་སྡུག་ཅིང་ཡངས་པ་དེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་བྱེད་བདག་ཟེར་དེ་ནས་མར་བཤད་ཡོང་དུས་མ་རྒྱུད་ལ་སྦྱར་གྱི་ཡོད་རེད། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས་ཟེར་དེ་བར་དུ་ལ་ཡང་ཕ་རྒྱུད་ལ་སྦྱར་གྱི་ཡོད་རེད། སྦྱར་ཡོང་དུས་ད་ནང་དོན་གྱི་ཟབ་པོའི་ཐོག་ནས་སྦྱར་ཡོང་དུས་ད་དེ་ལ་བརྟེན་ཡོང་དུས་ཟབ་མོ་ནང་དོན་ནང་ལོགས་ལ་ཡང་དེ་ནས་རགས་པ་རླུང་གི་ལེའུ། ཕྲ་བ། དེ་ནས་ཐིག་ལེ་གི་ལེའུ་དེ་གཉིས་དེ་གཙོ་བོ་དེ་ནས་ཡོང་གི་ཡོད་རེད། འོ། ད་དེ་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་ད་དེ་ཡི་ནང་དོན་ཟབ་པོ་ཟབ་པོ་དེ་ཚོ་བྲིས་ཏེ། ད་ལྟ་བདེ་མཆོག་སམ་བྷོ་ཊི་ནང་ལ་སྦྱར་ནས་འཇམ་དཔལ་མཚན་བརྗོད་དེ་ད་རྒྱུད་ཐམས་ཅད་ཀྱི་རྒྱུད་སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་རྒྱུད་ག་བ་ཡིན་ན་སྦྱར་ཆོག་ཡོད་དུས་སྒྱུ་འཕྲུལ་དྲ་བ་ཟེར་གྱི་ཡོད་རེད་བ། དེ་ཚིག་དོན་འགྲོ་སྟངས་དེ་རེད། འགྲོ་སྟངས་འདྲ་པོ་དེ་སྒྱུ་འཕྲུལ་དྲ་བ་ཟེར་ཡོང་དུས་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ག་བ་སྦྱར་ན་ཡང་འགྲོ་གི་ཡོད་རེད། དེ་ཡིན་རྒྱུད་ཐམས་ཅད་ཀྱི་རྩེ་མོ་ཆགས་བསྡད་ཡོད་རེད། འཇམ་དཔལ་ཡེ་ཤེས་སེམས་དཔའ་དོན་དམ་པའི་མཚན་ཡང་དག་པར་བརྗོད་པ་ཟེར་བཤད་ཡོང་དུས་དོན་དམ་པའི་མཚན་དེ་ག་རེ་ཟེར་ན། དོན་དམ་པའི་མཚན་དེ་དེ་ནི་རྡོ་རྗེའི་ལུས་ཀྱི་ཉམས་ལེན་དེ་གཙོ་བོ་རྒྱག་གི་ཡོད་རེད། དེ་རྒྱག་ཡག་ལ་རྟོག་པ་ཐམས་ཅད་རྣམ་སྤངས་པས་ཟེར་ཡ་དེ་འདུ་ཤེས་ཀུན་གྱི་དོན་སྤངས་ཤིང་ཟེར་ཡ་དེ་རགས་པ་ལ་བཞག་རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་དུས་འགོག་ཟེར་དུས་བཀག་པའི་སྐད་ཆ་མ་ཡིན་པ། འདུ་ཤེས་ཀྱི་དོན་དེ་སྤངས་ཡོང་དུས་རགས་པ། དེ་ནས་ཕྲ་བ། གཉུག་མའི་གི་རྩ་ལ་ཡང་། དེ་ནས་བར་དུ་གཅོད་བསྡད་མཁན་དེ་རྣམ་ཤེས་ཕྲ་མོ་དེ་བཤད་ཀྱི་ཡོད་རེད། རྣམ་ཤེས་ཕྲ་མོ་དེ་སྦྱོང་ཡག་ལ་རླུང་གི་རྣལ་འབྱོར་གྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རླུང་གི་རྣལ་འབྱོར་གྱི་ཉམས་ལེན་དེ་མ་བྱས་ན་རྟོག་པ་ཕྲ་མོ་བཀག་ཐུབ་ཀྱི་ཡོད་མ་རེད། རྟོག་པ་ཕྲ་མོ་བཀག་མ་ཐུབ་ན་གཉུག་མའི་ཡེ་ཤེས་རང་བབས་སུ་ཤར་ཐུབ་ཀྱི་མེད་པ་ཡིན་དུས་ཚིག་དེ་ལ་རྟོག་པ་ཐམས་ཅད་རྣམ་སྤངས་པས་ཟེར་ཡ་དེ། རླུང་སེམས་དབྱེར་མེད་ཀྱི་རྩ་བ་དེ་ན་ཐུག་འདུག་བ། རྟོག་པ་ཐམས་ཅད་རྣམ་སྤངས་པས། ཡེ་ཤེས་ཆེན་པོ་ལུས་ལ་གནས་ཟེར་ཡ་དེ་ལུས་དེ། ང་ཚོ་འདི་སྒྱུ་ལུས་དེ་ལུས་འདི་རང་ལ་གོ་ཆོག་གི་ཡོད་རེད། རགས་པའི་སྒྱུ་ལུས་དེ་རྩ་དང་རླུང་དང་ཐིག་ལེ་དེ་གོ་གི་ཡོད་རེད། དེ་མར་སྦྱངས་ཡོང་དུས་ དེ་ནི་ངོ་བོ་རང་བཞིན་ཐུགས་རྗེ་དེ་གཟུགས་ལ་ཁོ་དང་པོ་ནས་ཀུན་ཁྱབ་ཀྱི་ཐོག་ནས་ཁྱབ་བསྡད་ཡོད་པ་ཡིན་དུས། ཐམས་ཅད་ལ་ཁྱབ་བསྡད་ཡོད་པ་ཡིན་དུས། ཡེ་ཤེས་ཆེན་པོ་ལུས་ལ་གནས། ཚིག་རྐང་གསུམ་པ་དེ་དངོས་པོ་ཀུན་ལ་ཁྱབ་པ་པོ་ཟེར་ཡ་དུས། ཆོས་ཐམས་ཅད་ལ་ཡང་ཁྱབ་པའི་བདག་ཉིད་ཆེན་པོ་བཞུགས་ཏེ་ཡོད་རེད་གསུང་བ་རེད། ཁྱབ་བདག་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། རིགས་ཐམས་ཅད་ཀྱི་ཁྱབ་བདག་ཟེར་ཡ་དེ་རགས་པའི་ཐོག་ནས་བླ་མ་དཔེར་ན་རྡོ་རྗེ་སེམས་དཔའ་དེ་རིགས་ཐམས་ཅད་ཀྱི་ཁྱབ་བདག་བཞག་གི་ཡོད་རེད། ཕྲ་བའི་ཐོག་ནས་རྡོ་རྗེ་སེམས་དཔའ་དེ་གཉུག་མ་ལྷན་ཅིག་སྐྱེས་པའི་གི་རྡོ་རྗེ་གི་ལུས་ལ་ཡར་སྦྱར་ཡོང་དུས་དེ་རགས་པའི་རྩ། ཕྲ་བའི་གི་རླུང་། དེ་ནས་གནས་པ། བཀོད་པ་བྱང་ཆུབ་ཀྱི་སེམས་ཀྱི་གཅིག་གི་ཤུལ་དེ་ཤུལ་ལམ་དེ་ཡི་རྩ་བ་དེ་དེ་ལ་ཐུག་བསྡད་པ་ཡིན་དུས་དངོས་པོ་ཀུན་ལ་ཁྱབ་པ་པོ། དེ་བདེ་མཆོག་སམ་བྷོ་ཊའི་རྒྱུད་ཀྱི་ལུང་རེད་བ། དངོས་པོ་ཀུན་ལ་ཁྱབ་པ་པོ། ལུས་གནས་ལུས་ལས་མ་སྐྱེས་པའོ། ཚིག་རྐང་བཞི་པ་དེ་ལུས་གནས་ཟེར་དུས་ཡེ་ཤེས་ཀྱི་ལུས་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་འཁོར་འདས་ཀྱི་སྲོག་ཆེན་པོའི་ངང་དུ་བཞུགས་ཡོད་རེད། འོན་ཀྱང་རྟོག་ཚོགས་ཀྱི་དྲི་མ་ཕྲ་རགས་ཀྱིས་ཁོ་ནམ་ཡང་གོས་མ་མྱོང་པ་ཡིན་དུས། འོ་རགས་པའམ་རྡུལ་དང་དྲི་མ་ཕྲ་རགས་ཀྱིས་གོས་མ་མྱོང་པ་ཡིན་དུས་ལུས་ལས་མ་སྐྱེས་པའོ། འོ་དེ་ཐུགས་ལ་ཡོད་ན་ཡག་པོ་ཡོད་རེད། ཡག་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་འཇམ་དཔལ་མཚན་བརྗོད་ལ་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དུས་འཁོར་ནང་ལ་ཡང་ཕྱི་འཇིག་རྟེན་གྱི་ཁམས་བཤད་པའི་སྐབས་སུ་ལ་འཇིག་རྟེན་ཁམས་ཀྱི་ལེའུ་ནང་ལ་ཡང་དེ་བཤད་ཡོད་རེད། ནང་རྡོ་རྗེ་ལུས་བཤད་ཡོང་དུས་ཡང་དེ་བཤད་ཀྱི་ཡོད་རེད། དེའི་རྩ་བ་ཕར་སླེབས་ཡོང་དུས་ཨེ་ཝཾ་མ་ཡ་རྒྱག་གི་ཡོད་རེད། དེའི་སྲོག་ཆེན་པོ་ལ་སྦྱར་ཡོང་དུས་དེ་ནས་འོ་རེད། ད་དེ་རང་རེད། འོ་དེ་འདྲ་ཞིག་རྒྱག་ཡོང་དུས་དེ་ནས་ཕྱི་འཇིག་རྟེན་གྱི་ཁམས་ནང་གཞན་དཀྱིལ་འཁོར་གྱི་འཁོར་ལོ་ད་དེ་གསུམ་གྱི་རྣམ་གཞག་དེ་འདུག་ཟེར་འགྲོ་ཡོང་དུས་དེའི་འཁོར་འདས་ཐམས་ཅད་ལ་ཁྱབ་པའི་བདག་ཉིད་ཡིན་ཟེར་ཡ་དེ་རགས་པ་ཙམ་ཆེ་ལོང་ཙམ་ཞིག་གསང་བ་འདུས་པའི་ནང་ལ་བཤད། ཕྲ་བ་དེ་དེ་ནས་ད་ལྟ་ཕ་མ་གཉིས་མེད་ཀྱི་རྒྱུད་མ་ནིང་གི་རྒྱུད་དུས་ཀྱི་འཁོར་ལོ་ནང་ལ་བཤད་ཀྱི་ཡོད་རེད། དེ་ལ་གྲོགས་བྱེད་མཁན་དེ་ད་ལྟ་འཇམ་དཔལ་མཚན་བརྗོད་ཀྱི་དེ་ཉམས་ལེན་དེ་ཡོང་གི་ཡོད་རེད། དེ་ཀུན་ལ་སྦྱར་ཡོང་དུས་ད་ནི་ཕྲ་བ་གཉུག་མའི་ཉམས་ལེན་བྱས་ཡོང་དུས་བདེ་མཆོག་སམ་བྷོ་ཊའི་ཉམས་ལེན་ནང་ལ་སླེབས་ཀྱི་ཡོད་རེད། དེའི་འགྲེལ་བཤད་དེ་ད་ལྟ་འདི་པོ་ཏི་དེ། འོ་འདི་ད་ལྟ་ཀརྨ་པ་དགྱེས་པ་མི་བསྐྱོད་རྡོ་རྗེ་གི་རླུང་སེམས་དབྱེར་མེད་ཟེར་ཡ་དེ། དབྱེར་མེད་ཟེར་ཡ་དེ་ད་ནི་རླུང་སེམས་ངོ་བོ་གཅིག་པ་ལ་སྦྱར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡོང་ཡ་ལ་དེ་ནི་རྡོ་རྗེ་གི་ལུས་ལ་གནད་དུ་བསྣུན་ནས་གནད་དུ་བསྣུན་ཡོང་དུས་དེ་ནི་ད་ལྟ་དྭངས་མ་མི་ཤིགས་པའི་ཁྱད་པར་གསུམ་གྱི་ཐོག་ལ་ཡང་སྦྱར་ནས་དེའི་སྔོན་དུ་འཇུག་དགོས་ཀྱི་འདུག་བ། ད་དེ་ཚོ་འདྲ་དེ་མ་རྒྱུད་ཀྱི་རྒྱུད་ཀྱི་ཕྲ་མོ་ཕྲ་མོ་དེ་ལས་ཡོད་རེད། དེ་ཡིན་དུས་དེའི་ཤོ་ལོ་ཀ་དེ་ཞེ་དྲག་གལ་ཆེན་པོ་རེད། ཉམས་ལེན་ཡང་དེའི་ནང་ལ་འགྲོ་དགོས་རེད། ཕ་རྒྱུད་མ་རྒྱུད་གཉིས་མེད་ག་རེ་ཡིན་པ་ཡིན་ན་ཡང་ད་ལྟ་སམ་བྷོ་ཊའི་གི་ལུང་དེ། རང་གི་ལུས་ལ་སངས་རྒྱས་ནི། གཞན་དུ་གང་ན་ཡང་སངས་རྒྱས་མེད། མི་ཤེས་རྨོངས་པས་བསྒྲིབས་རྣམས་ཀྱིས། ལུས་ལས་གཞན་དུ་སངས་རྒྱས་འདོད་ཟེར་ཡོང་དུས་སངས་རྒྱས་གཞན་ནས་བཙལ་གྱི་འདུག་བ། སངས་རྒྱས་ལོགས་ནས་སུ་བཙལ་གྱི་ཡོད་རེད། དེ་བཙལ་མཁན་དེ་སུ་རེད་ཟེར་ན་མི་ཤེས་རྨོངས་པས་བསྒྲིབས་རྣམས་ཀྱིས་ཟེར་དུས་རྨོངས་པ་སུ་ལ་རྨོངས། སྤྱིར་རྨོངས་པ་ཟེར་གྱི་ཡོད་མ་རེད། འདི་སྐབས་སུ་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་རྨོངས་པ་དེ་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་གཉུག་མ་ལུས་ཀྱི་རྣལ་འབྱོར་ལ་ཡང་རྨོངས་ལྡན་གྱི་དེ་ཟེར་ནས་བྱེ་བྲག་ལ་རྒྱག་དགོས་ཀྱི་རེད། དེ་བདེ་མཆོག་ཁོ་རང་གི་རྒྱུད་ཀྱི་འགྲོ་སྟངས་དེ་རེད་བ། གཉུག་མ་ལུས་ཀྱི་རྣལ་འབྱོར་རམ་ཡེ་ཤེས་ཆེན་པོ་ལུས་ལ་གནས་པར་མ་ཤེས་པའི་རྨོངས་པ་རྣམས་ཀྱིས། དེ་ནི་ཡེ་ཤེས་ཆེན་པོ་ལུས་ལ་གནས་པར་མ་ཤེས་པས་སངས་རྒྱས་གཞན་ནས་བཙལ་བ་ཡིན་དུས་མི་ཤེས་རྨོངས་པས་བསྒྲིབས་རྣམས་ཀྱིས་སངས་རྒྱས་གཞན་དུ་མཐོང་བ་རེད་གསུངས་པ་ཅིག་རང་གི་ལུས་ལས་གཞན་དུ་གྱུར་པའི་སངས་རྒྱས་གཞན་དུ་འདོད་འདུག་ལུས་ལས་གཞན་དུ་སངས་རྒྱས་འདོད། ད་འོ་ན་ཉམས་ལེན་ཚུར་སྦྱར་ཡོང་དུས་ག་རེ་ཟེར་ན་དེ་ཤོ་ལོ་ཀ་ཐམས་རྗེས་མ་དེ་ཡོང་གི་འདུག་བ། རྟོག་པ་ཐམས་ཅད་རྣམ་སྤངས་པས། ཡེ་ཤེས་ཆེན་པོ་ལུས་ལ་གནས། དངོས་པོ་ཀུན་ལ་ཁྱབ་པ་པོ། ལུས་གནས་ལུས་ལས་མ་སྐྱེས་པའོ། ཞེས་བཤད་ཡོང་དུས་ད་འདིའི་སྐབས་སུ་དེ་ནི་རྗེ་བཙུན་དམ་པ་དབྱངས་ཅན་ཀརྨ་པ་དགྱེས་པ་མི་བསྐྱོད་རྡོ་རྗེ་གི་རླུང་སེམས་དབྱེར་མེད་ཀྱི་ཁྲིད་དེ་ད་དེ་ཐོག་ནས་མར་སླེབས་ཡོང་བ་རེད། རྡོ་རྗེ་ཕག་མོ་སྒོམ་ན་ཡང་དེ་དགོས་རེད། འཁོར་ལོ་བདེ་མཆོག་སྒོམ་ན་ཡང་དེ་དགོས་རེད། ད་དགྱེས་པ་རྡོ་རྗེ་ལ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། དགྱེས་རྡོར་གྱི་སྐབས་སུ། བདག་མེད་ལྷ་མོ་15ཉམས་ལེན་བྱས་ཡོང་དུས་དགྱེས་རྡོར་གྱི་སྐབས་སུ་འདི་མེད་ན་བདག་མེད་ལྷ་མོ་15ཉམས་ལེན་བྱེད་ཤེས་ཀྱི་ཡོད་མ་རེད། དེ་རྗེ་བཙུན་ས་སྐྱ་པ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། ཁོ་ཉམས་ལེན་དེའི་ཐོག་ནས་འགྲོ་གི་ཡོད་རེད་བ། འོ་ཐུགས་སུ་རེད། འོ་དེ་འདྲ་ཞིག་འགྲོ་གི་ཡོད་ད། ངས་མདང་དགོང་ཞུ་ཡ་དེ་རེད། ང་རང་ཚོ་ཅིག་བཀའ་བརྒྱུད་པའི་ཕྱོགས་ནས་དེའི་ཉམས་ལེན་དེ་མར་དམའ་རུ་དམའ་རུ་འགྲོ་ཡོང་དུས་ད་ནི། ད་བདེ་མཆོག་སམ་བྷོ་ཊ་ཟེར་ན་ག་རེ་ཟེར་གྱི་ཡོད། དེའི་ཕལ་ཆེར་ཚིག་དེ་གོ་མ་མྱོང་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་བྱས་ཡོང་དུས་ད་དེ་མ་ཤེས་ན་དེའི་ནང་ནས་གསུངས་པའི་གི་དོན་ཟབ་མོ་དེ་མི་བསྐྱོད་རྡོ་རྗེ་ག་ཚོད་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ཡང་དེ་གི་ཕན་ཐོགས་ཡོང་གི་མི་འདུག་བ། དེ་འདྲ་ཡོང་དུས་ང་ཚོས་ཅིག་གི་ལུས་འདི་ཉིད་ལ་ཡང་ཁ་སྦྱོར་ཡན་ལག་བདུན་གྱི་འབྲས་བུ་ཐོབ་ཐུབ་པ་བྱེད་ཀྱི་ཡིན་ཟེར་ཡོད་རེད་དེ། ཁ་སྦྱོར་ཡན་ལག་བདུན་གྱི་འབྲས་བུ་ཐོབ་ཡ་ལ་ད་ལྟའི་གི་རྣམ་གཞག་འདི་ལ་མ་བརྟེན་པ་འགྲོ་ས་ཡོད་མ་རེད། གསང་ཆེན་སྨིན་གྲོལ་ལམ་མཆོག་མ་བསྟེན་པར། ཐོབ་པ་མིན་ཞེས་རྫོགས་སངས་རྒྱས་དེས་གསུངས་ཟེར། སྡོམ་གསུམ་རྣམ་ངེས་ནང་ལ་ཡང་མངའ་རིས་པཎྜི་ཏ་གིས་གསུངས་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཤོ་ལོ་ཀ་དེ་ཐུགས་ལ་ཡོད་ན་ཡག་པོ་འདུག་བ།